འདི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་། གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་4པ་གནམ་གང་དང་། ཕྱི་ལོ་2024སྤྱི་ཟླ་6པའི་ཚེས་6། རེས་གཟའ་ཕུར་བུ་ཉིན་གྱི་ལས་རིམ་བསྟན་འཛིན་བདེ་སྐྱིད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་དེ་རིང་གི་བོད་སྐད་ལས་རིམ་དེ་དབུ་འཛུགས་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་བོད་དོན་ལས་འགུལ་ལྟེ་གནས་ཁང་ལ་མང་གཙོའི་གཟེངས་རྟགས་ཕུལ་རྒྱུ་རེད་འདུག་གནས་ཚུལ་རྒྱས་པ་གཤམ་དུ་བསྟན་འཛིན་བསོད་ནམས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་རིར་རྟེན་གཞི་བྱས་པའི་National Endowment for Democracyཞེས་རྒྱལ་ཡོངས་མང་གཙོ་གོང་འཕེལ་ལྟེ་གནས་ཁང་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་དོན་ལས་འགུལ་ལྟེ་གནས་ཁང་གི་སྐུ་ཚབ་ཏུ་འགན་འཛིན་ལྷ་སྒྲོན་བཀྲས་མཐོང་ལགས་དང་འབུམ་རམས་པ་རྒྱལ་ལོ་ལགས་བཅས་ལ་མང་གཙོའི་གཟེངས་རྟགས་ཕུལ་རྒྱུ་རེད་འདུག་དེ་ཡང་ལྟེ་གནས་ཁང་དེའི་ངོས་ནས་ལོ་ལྟར་མང་གཙོ་དང་རང་དབང་གོང་འཕེལ་ཐད་རླབས་ཆེན་གྱི་ཕྱག་ལས་གནང་མཁན་ཚོགས་སྒེར་རྣམས་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་སྲོལ་ཡོད་པ་ལྟར། སྤྱི་ལོ་2024ལོ་ཡི་མང་གཙོའི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དེ་ཉིད་རིང་མིན་ཟླ་བ་འདིའི་ཕྱི་ཚེས་13ཉིན་གོ་སྒྲིག་གནང་གི་ཡོད་པ་དང་། འདི་ལོའི་Democracy Awardའམ་མང་གཙོའི་ཆེ་བསྟོད་ཀྱི་གཟེངས་རྟགས་དེ་བཞིན་རྒྱལ་སྤྱིའི་ཚོགས་སྒེར་གསུམ་ལ་ཕུལ་རྒྱུ་ཡིན་པའི་ཁོངས་སུ། རྒྱ་ནག་དམར་ཤོག་ཚོགས་པས་བོད་ནང་བཅའ་སྡོད་སློབ་གྲྭའི་སྲིད་བྱུས་འོག་བོད་ཕྲུག་སློབ་མ་རྣམས་སོ་སོའི་སྐད་ཡིག་དང་རིག་གཞུང་ཐོག་སློབ་སྦྱོང་བྱ་རྒྱུའི་གོ་སྐབས་གཏན་ནས་མེད་པའི་ཛ་དྲག་གི་གནས་སྟངས་ཆགས་པའི་གནས་ཚུལ་མཁོ་སྒྲུབ་གནང་མཁན་Tibet Action Instituteའམ་བོད་དོན་ལས་འགུལ་ལྟེ་གནས་ཁང་གི་འགན་འཛིན་ལྷ་སྒྲོན་བཀྲས་མཐོང་ལགས་དང་འབུམ་རམས་པ་རྒྱལ་ལོ་ལགས་སུ་ཕུལ་གཏན་འཁེལ་འདུག་དེ་བཞིན་ལྟེ་གནས་ཁང་དེའི་ངོས་ནས་Democracy Service Medalཞེས་མང་གཙོ་གོང་འཕེལ་དང་འབྲེལ་བའི་ཞབས་ཞུའི་ལས་དོན་ལ་ཆེ་བསྟོད་ཀྱི་གཟེངས་རྟགས་དེ་བཞིན་རྒྱལ་སྤྱིའི་དབུ་ཁྲིད་གང་ཟག་དྲུག་ལ་ཕུལ་གཏན་འཁེལ་བའི་ཁོངས་སུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡོད་པ་རེད་འདུག་གཟེངས་རྟགས་འདི་བཞེས་མཁན་གང་ཟག་དྲུག་དེ་དག་ཁོངས་སུ་ཨུ་རུ་སུ་དང་བེ་ལ་རུས་ནང་གི་རང་དབང་འཐབ་རྩོད་པ་ཙམ་མ་ཟད། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དང་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མིཆ་མེག་ཁོ་ནལ་ལགས་བཅས་ཀྱང་ཡོད་པ་རེད་འདུག་ཨེན་ཨི་ཌི་རྒྱལ་ཡོངས་མང་གཙོ་གོང་འཕེལ་ལྟེ་གནས་ཁང་གིས་ཐེངས་འདིའི་མང་གཙོའི་གཟེངས་རྟགས་བརྒྱུད་བོད་དང་ཡུཀ་རེན། སུ་ཌན་བཅས་ཀྱི་ནང་གཞོན་སྐྱེས་དང་དངོས་བྱུང་བོད་ཕྲུག་རྣམས་ཀྱི་རང་དབང་ཐོབ་ཐང་སྲུང་སྐྱོབ་སླད། འབྲེལ་ཡོད་དཔོན་རིགས་ལ་དྲི་རྩད་དང་དྲག་གནོན་རིགས་ཀྱི་དཔང་རྟགས་ཕྱོགས་སྒྲིག་དེ་བཞིན་གཞི་རིམ་གྱི་ལས་འགུལ་སྤེལ་མཁན་ཕྱག་སྦྲེལ་རྣམས་ཀྱི་སྙིང་སྟོབས་ལ་ཆེ་བསྟོད་ཞུ་རྒྱུ་མ་ཟད། མཛད་སྒོ་དེ་ཡི་ཐོག་དམིགས་བསལ་གྱི་གླུ་གཞས་བརྒྱུད་ནས་ཝེ་ནེ་ཛུ་ལ་མི་མང་ལ་ཆེ་བསྟོད་གནང་རྒྱུ་ཡིན་པ་གསུངས་འདུག་ལྟེ་གནས་ཁང་གི་འགན་འཛིན་སྐུ་ཞབས་ཀེ་ནེད་ཝོ་ལེག་ལགས་ཀྱིས་སྤྱི་ལོ་2024ལོ་ཡི་མང་གཙོའི་གཟེངས་རྟགས་དེ་བཞིན་འཛམ་གླིང་ཁྱོན་ཡོངས་སུ་མང་གཙོ་གོང་འཕེལ་གཏོང་རྒྱུའི་ཐད་རང་གི་མི་ཚེ་ཧྲིལ་པོ་ཞབས་འདེགས་ཀྱི་ཚུལ་དུ་བཏང་གནང་མཁན་གྱི་ཕྱག་སྦྲེལ་མི་སྣ་ཚོས་གཟེངས་སུ་ཐོན་པའི་གྲུབ་འབྲས་ལ་ཆེ་བསྟོད་ཀྱིས་ཕུལ་རྒྱུ་ཡིན་པ་མ་ཟད། ལྟེ་གནས་ཁང་གིས་མང་གཙོའི་འཐབ་རྩོད་པ་དེ་དག་གི་ཕྱག་ལས་ལ་ངོས་འཛིན་ཐུབ་པར་སྤོབས་པ་ཡོད་པས་ཁོང་རྣམ་པས་ལས་འགུལ་སྤེལ་བཞིན་པ་དག་ལ་ཡང་རྒྱབ་སྐྱོར་ཡོད་པ་གསུངས་འདུག་དེ་བཞིན་དུ་ལྟེ་གནས་ཁང་དེ་ཉིད་ནས་རྒྱ་ནག་དང་འབར་མ་གཙོས་འཛམ་གླིང་ས་ཕྱོགས་ཁག་གཞན་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་དྲག་གནོན་ཐད་གདོང་ལེན་གྱིས་གླེང་སློང་གནང་ཐུབ་མཁན་དང་མང་གཙོའི་མགྲིན་ཚབ་པ་རྣམས་ལ་རྒྱབ་སྐྱོར་དང་རང་དབང་གོང་འཕེལ་ཐད་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་དང་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མེག་ཁོ་ནལ་ལགས་གཉིས་ལ་ཆེ་བསྟོད་ཀྱིས་ངོས་འཛིན་གནང་རྒྱུར་སྤྲོ་སེམས་ཆེན་པོ་ཡོད་པའི་འགྲེལ་བརྗོད་གནང་འདུག་དེ་ཡང་ཨེན་ཨི་ཌི་གི་ཚོགས་གཙོ་སྐུ་ཞབས་ཌེ་མོན་ཝིལ་སན་ལགས་ཀྱིས་ཆེ་བསྟོད་གཟེངས་རྟགས་ཕུལ་སའི་ཕྱག་སྦྲེལ་མི་སྣ་དང་འགོ་ཁྲིད་པ་ཚོ་དེང་དུས་གཉན་འཕྲང་གི་དུས་སྐབས་སུ་ཡང་རང་དབང་གོང་འཕེལ་ཐད་ཞུམ་པ་མེད་པའི་སྙིང་སྟོབས་ལྡན་པའི་ཐོག་ཕྱག་ལས་གནང་མཁན་ཞིག་ཡིན་པ་མཚོན་ཐུབ་ཀྱི་ཡོད་པ་དང་། ཨ་རིའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ཆབ་སྲིད་ཚོགས་པ་རིས་མེད་ཐོག་མང་གཙོ་སྲ་བརྟན་ཆེད་དུ་ཚད་མཐོའི་རྒྱབ་སྐྱོར་ཡོད་པ་ཡང་མཚོན་ཐུབ་ཀྱི་ཡོད་ཅེས་འགྲེལ་བརྗོད་གནང་འདུག་གཞི་རྩའི་ཨེན་ཨི་ཌི་མང་གཙོ་གོང་འཕེལ་ལྟེ་གནས་ཁང་ནི་རྒྱལ་སྤྱིའི་ཐོག་མང་གཙོ་རྒྱ་སྐྱེད་གཏོང་ཐབས་སུ་དམིགས་ཏེ་ཐོག་མར་སྤྱི་ལོ་1983ལོར་ཨ་རིའི་ནང་ཆེད་འཛུགས་གནང་བའི་གཞུང་འབྲེལ་མིན་པའི་ཚོགས་པ་ཞིག་ཡིན་པ་དང་། ད་ལྟའི་ཆར་ཚོགས་པ་དེས་རྒྱལ་སྤྱིའི་ཡུལ་གྲུ་ཁག་དུ་མའི་ནང་མང་གཙོ་དང་འབྲེལ་བའི་ཚོགས་པ་དང་ཤེས་ཡོན་བསྟི་གནས་སོགས་ལ་དཔལ་འབྱོར་གྱི་རོགས་རམ་མི་ཉུང་བ་ཞིག་གནང་བཞིན་ཡོད་པ་རེད། ལྟེ་གནས་ཁང་དེ་ཡིས་སྤྱི་ལོ་2003ནས་བཟུང་རྒྱལ་སྤྱིའི་ཐོག་མང་གཙོ་གོང་འཕེལ་ཐད་ཕྱག་ལས་གཟེངས་སུ་ཐོན་པ་གནང་མཁན་ཚོགས་སྒེར་ཁག་ལ་མང་གཙོའི་གཟེངས་རྟགས་ཕུལ་རྒྱུ་དབུ་འཛུགས་གནང་ཡོད་པ་དང་། གཟེངས་རྟགས་དེ་ཡང་རྒྱ་ནག་གིས་སྤྱི་ལོ་1989ལོ་ཡི་དྲུག་བཞིའི་དོན་རྐྱེན་སྐབས་སུ་མང་གཙོའི་ལས་འགུལ་བ་རྣམས་ཀྱིས་སྒྲེང་འཛུགས་གནང་བའི་Goddess of Democracyཞེས་མང་གཙོ་དང་རང་དབང་གི་ལྷ་མོའི་འདྲ་བཤུས་ཤིག་ཡིན་པ་རེད། ལྟེ་གནས་ཁང་གི་ངོས་ནས་གཟེངས་རྟགས་དེ་ཉིད་དེ་སྔ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོའི་ལྟ་གྲུབ་དང་འགྲོ་བ་མིའི་ཆེ་མཐོང་སོགས་ཀྱི་གནས་སྟངས་གོང་མཐོར་གཏོང་གནང་མཛད་པའི་མཛད་རྗེས་ལ་ ངོས་འཛིན་གྱིས་ཕུལ་མྱོང་ཡོད་པ་དང་། གཞན་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཉིད་ཚད་ལྡན་མང་གཙོའི་ལམ་ལུགས་སུ་ཤར་བསྐྱོད་གནང་བཞིན་པ། མང་གཙོའི་ལམ་སྲོལ་སྲ་བརྟན་ཡོད་བཞིན་པ་དེར་ངོས་འཛིན་དང་ཆེ་བསྟོད་ཞུ་ཆེད་དུ་གཟེངས་རྟགས་དེ་ཕུལ་མྱོང་ཡོད་པ་མ་ཟད། རྒྱ་ནག་གི་བཙོན་ཁང་ནང་འདས་གྲོངས་སུ་གྱུར་བའི་བོད་ཀྱི་ཆབ་སྲིད་བཙོན་པ་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་བཅས་ལ་ཕུལ་མྱོང་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་འདི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་བོད་སྐད་ལས་རིམ་དེ་རེད།